ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་རེས་གཟའ་ལྷག་པའི་ཉིན་ཤར་རྒྱུད་ཀྱི་མངའ་སྡེ་མེ་ས་ཆུ་སེ་ཊི་ལ་ཕེབས་ཏེ། དེའི་ས་གནས་སོ་མོ་སེཊ་རུ་སྔར་རྡོ་སོལ་ཕུལ་ནས་གློག་བཟོ་མཁན་གྱི་བཟོ་གྲྭ་ཞིག་ལོ་ཤས་ཀྱི་གོང་ལ་སྒོ་བརྒྱབ་ནས། དེ་དེང་སང་ཁོར་ཡུག་ལ་གནོད་པ་མེད་པའི་རྒྱ་མཚོའི་ལྷགས་པ་སོགས་ནས་གློག་བཟོ་མཁན་གྱི་བཟོ་གྲྭ་མགྱོགས་པོ་ཞིག་ཆགས་ཡོད་པ་རྔམ་སྟོན་དང་བཅས། དེའི་མདུན་ནས་གསལ་བསྒྲགས་ཀྱི་ནང་ལ། Climate change is literally an existential threat to our nation and to the world. So my message today is this: since Congress is not acting as it should, གནམ་གཤིས་ཀྱི་འགྱུར་ལྡོག་ཟློག་རྒྱུ་དང་འགྱུར་ལྡོག་དེའི་ཤུགས་རྐྱེན་གྱི་ཚབས་ཆུང་དུ་གཏང་རྒྱུར་ཨ་རིའི་གྲོས་ཚོགས་ཀྱིས་ཕོངས་ཡོད་པ་དང་། ཡིན་ནའི་སྲིད་འཛིན་གྱིས་སྲིད་འཛིན་གྱི་སྐུ་དབང་གི་བཀོད་ཁྱབ་ཀྱི་ཐོག་ནས་ལས་དོན་རིམ་པ་སྤེལ་གྱི་ཡིན་ཞེས་དམིགས་བསལ་གྱི་གསལ་བསྒྲགས་ཤིག་གནང་སོང་། So let me be clear. དེ་དུས་སྲིད་འཛིན་གྱིས་གསུངས་པར། Climate change is an emergency. གནམ་གཤིས་ཀྱི་འགྱུར་ལྡོག་གི་རྐྱེན་པས་ཐན་པ་དང་དྲག་ཆར་རླུང་འཚུབ་དང་རི་མེ་སོགས་པའི་དོན་རྐྱེན་ཚབས་ཆེན་པོ་བྱུང་དུས་ཨ་སྒོར་དུང་ཕྱུར་བརྒྱ་ཕྲག་གི་གྱོང་གུན་སྣོན་སྤེལ་བྱུང་གི་ཡོད་པ་དང་། གནམ་གཤིས་ཀྱི་འགྱུར་ལྡོག་གིས་མིའི་འཕྲོད་བསྟེན་དང་དཔལ་འབྱོར་དང་བཟོ་ཚོང་དང་རྒྱལ་ཁབ་ཀྱི་བདེ་འཇགས་སོགས་འདྲ་མིན་ལ་ཉེན་ཁ་བཟོས་ནས། གནམ་གཤིས་ཀྱི་འགྱུར་ལྡོག་ནི་ཨ་རིའི་རྒྱལ་ཁབ་དང་འཛམ་བུ་གླིང་ལ་ཆག་འཇིག་གི་ཉེན་ཁ་ཞིག་ཆགས་ཡོད་པ་དང་། གནམ་གཤིས་ཀྱི་འགྱུར་ལྡོག་ནི་གནད་དོན་ཛ་དྲག་པོ་རེད་དེ། གྲོས་ཚོགས་ཀྱིས་བྱེད་དགོས་ཡ་བྱེད་ཀྱི་མི་འདུག་སྤྱི་མཐུན་ཚོགས་པའི་འཐུས་མི་རྐང་གཅིག་གིས་གནམ་གཤིས་དོན་གྱི་ངའི་ཁྲིམས་འཆར་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་དེར་བརྟེན་ངས་སྲིད་འཛིན་གྱི་སྐུ་དབང་གིས་ཁྱབ་པའི་བཀོད་ཁྱབ་ཀྱི་ལམ་ལུགས་བེད་སྤྱོད་བཏང་ནས། འབྱུང་འགྱུར་གྱི་གཟའ་འཁོར་ཁ་ཤས་ཀྱི་སྐབས་ལ་གཞུང་འབྲེལ་གྱི་གསལ་བསྒྲགས་དང་བཀག་རྒྱ་དང་བཀོད་ཁྱབ་རིམ་པ་ཞིག་གནང་གི་ཡིན་ཞེས་གསལ་བསྒྲགས་གནང་སོང་། གནམ་གཤིས་ཀྱི་འགྱུར་ལྡོག་ངན་པ་ཟློག་རྒྱུ་དང་དེའི་ཤུགས་རྐྱེན་གྱི་ཚབས་ཆུང་དུ་གཏང་རྒྱུར་ཨ་སྒོར་དུང་ཕྱུར་5550་ཙམ་གཏང་རྒྱུའི་ཁྲིམས་འཆར་ཞིག་ཚུད་པའི་ཨ་སྒོར་ཁྲག་ཁྲིག་ཆེན་པོ་བཞི་ལྔ་གཏང་རྒྱུའི་ཁྲིམས་འཆར་ཆེན་པོ་ཞིག་སྲིད་འཛིན་བྷའི་ཌེན་གྱིས་ན་ནིང་གྲོས་ཚོགས་ལ་བཏང་ཡོད་པ་དང་། འོན་ཀྱང་སྲིད་དོན་ཚོགས་པའི་སྲིད་དང་གཞུང་གི་འགྲོ་གྲོན་ཆེན་པོ་བཏང་ཡག་དེ་ཡུལ་ཐང་འཕར་ཆ་ཆེ་རུ་བཏང་ཉེན་གྱི་བློ་འཚབ་སོགས་ཀྱི་ཐད་ནས་དགག་བྱ་འཕྲད་དེ། ཁྲིམས་འཆར་ཆེན་པོ་དེ་ད་ཆ་ཨ་སྒོར་ཁྲག་ཁྲིག་ཆེན་པོ་གཉིས་མ་ཟིན་ཙམ་གཏང་རྒྱུའི་ཁྲིམས་འཆར་ཆུང་བ་ཞིག་ལ་གྱུར་ཡོད་པ་དང་། དེར་གྲོས་ཚོགས་འོག་མས་ན་ནིང་རྒྱབ་སྐྱོར་གཏན་འབེབས་ཟིན་པ་དང་། གྲོས་ཚོགས་གོང་མས་རྒྱབ་སྐྱོར་གནང་དང་མ་གནང་གི་ཐག་གཅོད་དེ་གཟའ་འཁོར་རྗེས་མ་གནང་འཆར་ཡོད་པའི་སྔོན་ཚུད་འདིར་ཉིན་ཤས་ཀྱི་གོང་དུ། སྲིད་འཛིན་བྷའི་ཌེན་དང་སྲིད་དོན་ཚོགས་པ་གཅིག་པ་ཡིན་པའི་གྲོས་ཚོགས་འཐུས་མི་ཇོ་མན་ཆིན་ཞུ་བས་དགག་བྱ་བྱེད་རྒྱུ་མུ་མཐུད་ཡོད་པས། གནམ་གཤིས་ཀྱི་དོན་ལ་ཨ་སྒོར་དུང་ཕྱུར་5550་གཏང་རྒྱུའི་ཁྲིམས་འཆར་ཡོད་པ་དེ་ད་ཆ་མེད་པ་ཆགས་པ་ལྟ་བུའི་དུས་ཚོད་ཞིག་རེད་འདུག་དེ་ལྟར་གྱི་རྐྱེན་པས་སྲིད་འཛིན་བྷའི་ཌེན་མཆོག་གིས་ཁ་ཉིན་གསལ་བསྒྲགས་དེ་གནང་དུས། གནམ་གཤིས་ཀྱི་འགྱུར་ལྡོག་གི་རྐྱེན་པས་གོད་ཆག་འདྲ་མིན་འཕྲད་པ་དང་། ཚ་བ་ཆེན་པོའི་དཀའ་ངལ་འཕྲད་པ་སོགས་སེལ་ཐབས་དང་རོགས་རམ་གནང་རྒྱུར་དབུས་གཞུང་གིས་ཨ་རིའི་ཁྱོན་དུ་ཨ་སྒོར་དུང་ཕྱུར་230་གཏང་རྒྱུ་དང་། མི་མང་ཚོ་ཁྱུག་ཙམ་བསྡད་སའི་གྲང་གློག་བཏང་བའི་གནས་དེ་འདྲ་བཟོ་རྒྱུ་དང་། ཨ་རིའི་ལྷོ་རྒྱུད་དུ་མིང་ལ་མེག་སི་ཁོའི་མཚོ་ཁུག་ཞེས་པ་རུ་རྒྱ་མཚོའི་ལྷགས་པ་ནས་གློག་བཟོ་རྒྱུའི་ལས་དོན་རྒྱ་སྐྱེད་གནང་རྒྱུ་སོགས་ཐོག་མའི་ལས་དོན་ལ་གསལ་བསྒྲགས་གནང་སོང་། ལས་དོན་དེ་ཚོ་ནི་ཨ་རིའི་རྒྱལ་ཁབ་ཀྱི་ཕུགས་དང་མི་རབས་རྗེས་མ་ཚོའི་སླད་དུ་ཡིན་པ་དང་། དེ་དོན་འཕྲུལ་ཆ་རིག་པའི་མདུན་སྐྱོད་དགོས་པ་དང་། དེ་ཚོའི་ཐད་ཕྱི་རྒྱལ་ནས་ནང་འདྲེན་བྱེད་དགོས་ཡ་དེ་འདྲ་མི་དགོས་པ་དང་། རྒྱ་ནག་དང་འཛམ་བུ་གླིང་ལས་རྣམ་པར་རྒྱལ་དགོས་པ་སོགས་གསུངས་སོང་། ཁོར་ཡུག་གཙང་མ་བཞག་མཁན་གྱི་བཟོ་ལས་དང་ཐབས་ལམ་ལ་འཕོ་རྒྱུ་དེ་ནི་གླ་ཆ་ཡག་པོའི་ལས་ཀ་བསྐྲུན་མཁན་ཞིག་ལ་སྲིད་འཛིན་བྷའི་ཌེན་གྱིས་འགྲེལ་བརྗོད་གནང་གི་འདུག་གཅིག་བྱས་ན་སྲིད་འཛིན་བྷའི་ཌེན་གྱིས་ཨ་རིའི་རྒྱལ་ཁབ་ལ་གནམ་གཤིས་ཐད་ཛ་དྲག་གི་གནས་སྟངས་ཤར་བའི་གཞུང་འབྲེལ་གྱི་གསལ་བསྒྲགས་གནང་སྲིད་པ་དང་། དེ་ལྟར་གནང་ན་འགྲོ་སོང་བཏང་ཡག་འབོལ་བ་དང་ལས་དོན་ཆེ་བ་སྤེལ་ཐུབ་རྒྱུའི་སྐུ་དབང་ཞིག་ཐོབ་ཀྱི་འདུག